Hey guys, welcome back. ག་འདྲ་ཚང་མ་བདེའོ། ཨ་ནི་ད་ད་རིང་གི་བི་ཌི་ཡོ་འདི་མི་འདུག་ཨ་ནི་ག་རེ་སྐོར་ལ་རེད་ན་ད་སི་ཀེམ་སྐོར་ལ་རེད་ཡ། སི་ཀེམ་ཨ་ནི་ཕ་རོཌ་དང་པེ་ཤ་ཕ་རོཌ། ད་འདི་ངས་བི་ཌི་ཡོ་བཟོ་ཡ་རྒྱུ་མཚན་ག་རེ་ལབ་ན་མི་འདུག་ཨ་ནི་ཁྱོད་རང་ཚོ་ད་གོ་རྟོགས་ད་དཔེ་ལབ་རེད་ད། པེ་ཤ་དེ་ཚོ་གྱོང་མ་རེད་ད། སི་ཀེམ་བྱེད་དུས་ག་རེ་སོ་སོ་པེ་ཤ་གྱོང་རག་རེད་ད། ཨ་ནི་པེ་ཤ་གྱོང་རག་དུས་མི་འདུག་པེ་ཤ་གཅིག་པོ་གྱོང་རག་ཡ་མ་རེད་ད། མི་ཁ་ཤས་པེ་ཤ་གྱོང་རག་ནས་ཨ་ནི་འདི་ལས་ལྷག་ག་གྱོང་རག་ཡ་ཇོ་ག་ལབ་ན་སོ་སོ་ད་སི་ཊེབ་ཡོད་ར་གོམ་པ་མི་འདུག་ཞེད་སྣང་ཚ་པོ་འདྲ་སྤོ་ཡ་ཇོ་ད། ག་ཅི་ལབ་ན་མི་ཚང་མ་པེ་ཤ་ཡིན་ན་མང་པོ་ཡོད་མ་ར། མི་ཚང་མ་ལ་པེ་ཤ་ད་སྒོར་མོ་500་གྱོང་རག་བྱ་ད། ཡིན་གྱི་རེད་ཡ། སྒོར་མོ་500་ཐོག་ན་500་ཤོར་ན་མི་འདུག་རི་ཀ་བར་བྱེད་ཡ་གྱུར་ད་སྒོ་ནས་ཨོ་500་ཤོར་སོང་ད་ང་མགོ་ཚོས་ད་ང་མགོ་ནས་བྱེད་ཡ་མེད་ལ་ཡ་ཇོ། སྒོར་མོ་1000་ཤོར་ན་ཁ་ཤས་མི་ཁ་ཤས་ཨེ་འདྲ་བེ་ཊིང་ཨེབ་དེ་འདྲ་ད་རྒྱན་བཞག་ཡ་གི་ཨེབ་དེ་འདྲ་ད་ཡ་ཕུཊ་བོལ་ད་ག་རེ་ན་ཀིག་སི་པོར་ཊི་ག་རེ་ན་རྒྱན་བཞག་ཨེབ་དེ་འདྲ་ད། ད་དཔེར་ན་མི་ཁ་ཤས་ཅིག་ཨེ་འདྲ་སྒོར་མོ་100་དེ་བ་ལེན་ན་སྒོར་མོ་ཨེ་འདྲ་ཁ་ཐུག་ཁ་ཐུག་ལས་ཡ་ཡོད་མ་རེད། ཨེ་ཀའུན་ཊི་ག་བ་ས་བླུག་འགྲོ་ཆེ་བོ་ཡ་པེ་ཤ་བླུག་དུས། ཨ་ནི་མཚམས་མཚམས་སྒོར་མོ་500་འགྲོ་བླུག་1000་འགྲོ་བླུག་དུས་པྲོ་སེས་བྱེད་ཡོད་པེ་ཤ་དེ་པྲོ་སེས་བྱེད་ན་ནི་ལྷའི་ད་ཨེ་འདྲ། མཚམས་མཚམས་ཁ་ཅིག་ཏུ་པྲོ་སེས་བྱེད་བྱེད་བྱེད་ནི་ར་ཡི་མིན་ད་པ་རི་མེ་ཤ་ད་དེ་བ་ངས་མ་ང་ཐེངས་མ་ཅིག་ར་མ་སོང་། དེ་ནས་ང་བསམ་ཡ་བཞག་ཨོ། ག་ལབ་རེད། འདི་ཚོ་ད་འདི་ག་ལ་ཤེ་ཌི་འདུག་བསམ་ཡ་བཞག་ཏག་ཏག་མི་འདུག་མི་འདུག་དེ་ནས་མི་འདུག་སློབ་སྦྱོང་ལེན་ཡ་བཞག་ནེག་སི་ཊའིམ་ཁ་ཅིག་ར་བྱེད་མ་ར་འོང་དེ་500་1000་ད་ཤོར་ནས་ད་སློབ་ཚན་ཅིག་ར་ཡ་ར་ད་སོ་སོ་དེ་ནས་སློབ་སྦྱོང་ཞིག་ར་ཨ་ནི་མགོ་ནས་བྱེད་མ་ར་ད་ད་50000་འབུམ་པེ་ཤ་དེ་ནས་ཤོར་ན་ཨ་ནི་འདི་སྒང་ལ་པེ་ཤ་ཞེ་དྲག་མེད་མཁན་ཅིག་ཡོད་ཨེ་འདྲ་ཤོར་ན་ཨ་ནི། བསམ་ན་ད་འཛམ་གླིང་བར་མགོ་རྟིང་སློག་བར་དུ་མི་ཁ་ཤས་ད་ར་རེད་མར། འོང་དེ་བྱས་ཙང་ངེད་ཀྱི་བི་ཌི་ཡོ་འདི་བཟོ་ཡ་གི་རྒྱུ་མཚན་ད་ར་ཡིན། ཨ་ནི། སྤྱི་བཏང་ནས་ད་ངེད་ཀྱི་སི་ཀེམ་ད་དེ་ཚོ་མི་འདུག་སྨྱོན་ནས་ད་མི་མང་པོ་བི་ཌི་ཡོ་བཟོས་སྐོར་ད་བི་ཌི་ཡོ་བཟོས་སྐོར་སི་ཀེམ་འདི་སི་ཀེམ་འདི་ཨ་ནི་མི་འདུག་བི་ཌི་ཡོ་མང་པོ་བཟོས་སྐོར། ངེད་ཀྱི་མི་འདུག་མ་བཟོ་ཡ་རྒྱུ་མཚན་ག་རེ་ལབ་པ་ད་ངས་ད་མི་འདུག་མི་ཚང་མ་ད་སོ་སོ་སྤྱང་པོ་ཡོད་ཤ་ཟི་ཡོད་ད་མི་ཚང་མ་ཡོད་ར་སོ་སོ་མི་ཚང་མ་ད་མར་ད་མི་མང་ཆེ་སྤྱང་པོ་སིགས་སེན་སི་ད་ཀོ་མོན་སེན་སི་ཡུས་བྱེད་ར་ཡར་ད་པེ་ཤ་དེ་འདྲའི་ཁྱོད་ཀྱི་10000་ད་ངས་ཨེག་ཛམ་པལ་བཤད་གོ་ར་ད་ཁྱོད་ཚོས་10000་བླུགས་ན་50000་ཆགས་ཡ་འདྲ་ད་ཁག་པོ་ར་ད་10000་འདི་ཁ་ཐུག་50་ཆགས་ཡ་ལ་ཨིན་ཊྲ་ཌེ་འགྲོ་བྱེད་ན་ཡོད་ད་ཁག་པོ་ཡོད་ཀྱི་རེད་ཡ། ང་པེ་ཤ་འདྲ་བྱེད་དུས་བྱེད་ཡ་མཐོང་མྱོང་ཡོད་ད་ཡང་བྱེད་དགོས་མཐོང་མྱོང་ཡོད་ད་འདྲ་ཌབ་བལ་ཆགས་ཀྱི་ཡོད་འདྲ་ཡ་ཡིན་ནའི། དེ་འདྲ་བྱས་ཁག་པོ་ར། འོན་ཏེ་བྱས་ན་ངས་བི་ཌི་ཡོ་འདི་ཚོ་བཟོས་ཡོད་མ་རེད་ད། ཁ་ཅིག་ན་མི་ཚང་མ་ངས་བསམ་བློ་བཏང་ཤེས་ཀྱི་རེད་སོ་སོ་ཡ། ཨ་ནི་ག་ལབ་རེད་ད། འདི་ད་ཡིན་ཤག་ར། འདི་ད་གོ་བ་གོ་འདི་ད་ཕ་རོཌ་ཡིན་ཤག་རེད། ངས་འདི་ན་པེ་ཤ་བླུགས་ན་གྱོང་རག་ཡིན་ཤག་བསམ་ནས་བཞག་ཤེས་ར་སུས་ནས། ཡིན་ན་ད་འདོད་བྱེད་མཁན་འདུག་ཡར། མི་ཁ་ཤས་ད་འདོད་བྱེད་མཁན་འདུག་ཡོད་ཁྱེད་ཚོ་ར། ད་ཁྱེད་ཚོ་ལ་ན་ག་ལབ་རེད་ད། ར་ད་ཨེ་འདྲ་ད་ཁྱེད་ཚོ་ད་བཟོ་འདོད་བྱེད་མཁན་འདུག་ཨེ་འདྲ་ད་འདོད་དེ་འདྲ་ལ་མི་འདྲ། ཝིག་ཊིམ་ཨེ་འདྲ་ཆགས་ཡི་ད་སོ་སོ་དེ་འདྲ་ལ་པྲེ་དེ་པྲེ་ཆགས་འདུག་ད་སོ་སོ་འོང་དེ་ཆེད་དུ་མི་འདྲ་ད་མ་ཆགས་ཡ་ཆེད་དུ་ཨ་ནི་ངེད་ཀྱི་མི་འདྲ་ད་སི་ཀེམ་འགྲོ་ལ་ན་མི་འདྲ་ཨ་ནི་ཧ་ད་སྤྱི་བཏང་ནས་ངས་སི་ཀེམ་འགྲོ་ཨ་ནི་གཉིས་གཉིས་སྒང་ལ་ཡ་གཉིས་ད་ཨ་ནི་མདོར་བསྡུས་ཨེ་འདྲ་ཆུང་ཆུང་ཆུང་ཨེ་འདྲ་མི་འདྲ་གཅིག་གཉིས་ཅིག་ལ་ཡ་ར་མགྱོགས་མགྱོགས་ཡ་ད་ངས་སི་ཀེམ་ག་ཅིག་སྐད་ཆ་བརྗོད་ར་ཧོབ་ཏེ་མེད་ད་ངས་ད་རིང་ཡ་ཨེ་འདྲ་ལངས་ལ་ཡ་ད་རིང་ངས་སི་ཀེམ་བྱེད་མ་ར་ཁ་ཅིག་ལངས་ལ་ཡ་རྒྱུ་མཚན་ག་རེ་ལབ་ན། ཧ་ན་མི་འདི་རྒྱ་གར་ནང་ལོགས་ད་ཡུ་ཊུབ་པར་མི་འདི་སྐད་གྲགས་ཆེ་ཤོས་ཅིག་ཡོད་རེད་ད། སན་དིབ་མ་ཧེ་ཤོ་རི་ལབ་ཡ་ཞུ་མི་ཞིག་ཡོད་རེད་ཡ། མོ་ཊི་ཝེ་ཤ་ནལ་སི་པི་ཀར་རེད་ཁོ་རང་མི་འདི་ད་མི་ལ་མོ་ཊི་ཝེ་ཊི་བྱེད་མཁན་ད་ཨོ་ཁྱོད་འདི་བྱེད་ཨེ་འདྲ་བྱེད་མཁན་མི་ཞིག་ཡོད་རེད། ཁོ་རང་གི་མི་འདི་ཨེ་འདྲ་ཡུ་ཊུབ་ནང་ལ་ཨེ་འདྲ་ཕར་ཚུར་བགྲོ་གླེང་འགྲོ་ཚོགས་རེད་ད། མི་ཨེ་འདྲ་མི་དེ་སྐད་གྲགས་ཆེན་པོ་འདི་འདྲ་སྐད་བཏང་ཨ་ནི་དྲི་བ་དྲིས་ལན་འགྲོ་བྱེད་ཨ་ནི་བོད་ལ་སྤུ་གུ་འགྲོ་མང་པོ་སླེབས་རེད་ཡ། སྤུ་གུ་དང་ད་ཀོ་ལེཇ་སྤུ་གུ་དང་ལས་ཀ་བྱེད་མཁན་དང་སེ་འདྲ་སླེབས་རེད་ཡ། ཁོ་ཚོས་ཕར་ཚུར་དྲི་བ་འགྲོ་དྲིས་ཨེ་འདྲ་ཁོ་རང་ཡུ་ཊུབ་ཅེ་ནལ་ད་ཡག་པོ་ཁོ་ཡ། ཨ་ནི་ཕར་ཚུར་སྐད་ཆ་འགྲོ་བཤད་རེད་ཨ་ནི། འོན་ཏེ་ཀྱེ་མ་ཤེ་ཤུ་བར་ལ་གཅིག་ལ་མི་འདུག་ཨ་ནི་ཁོ་སྤུ་གུ་གཅིག་ད་བི་ཌི་ཡོ་གཅིག་ན་སྤུ་གུ་གཅིག་སླེབས་ཡ་ཞོ། སྤུ་གུ་འདི་ག་སླེབས་ལབ་ན། ཨོ་ང་ད་ཡུ་ཊུབ་པར་ཨེ་འདྲ་སྐད་གྲགས་ཆེན་པོ་གཅིག་ང་ལ་ཀོར་སི་ཨེ་འདྲ་ཨོ་ཕར་བྱས་ལབ་ཡ་ཞོ། བི་ཛི་ནེ་སི་ག་ཅིག་ཀོར་སི་ལབ་ད་ཀོར་སི་ད་སློབ་སྦྱོང་ག་ཅིག་ཀོར་སི་ཡོད་ང་ཚོ། ཀོར་སི་ཨེ་འདྲ་ཨོ་ཕར་བྱས་སོང་ཨ་ནི་མི་འདུག་སེ་ལ་རི་འདི་གམ་རག་ཡ་རེད་འདི་གམ་རག་ཡ་རེད་ཨེ་འདྲ་བྱས་ནས་མི་འདུག་ཨབ་ལའི་བྱེད་དུས། རྗེས་ལ་མི་འདུག་རྫུན་མ་རྫུན་མ་རེད་ལབ་ཡ་ཞོ། ཁག་པོ་ཞིག་མི་འདུག་ཨ་ནི་པེ་ཤ་50000་ལེན་ལབ་ཡ་ཞོ། 50000་ལེན་སོང་ཨ་ནི་50000་ལེན་ནས་ཨ་ནི་འདི་རྗེས་ལ་མི་འདུག་སོ་སོ་ད་ག་ལབ་རེད་ད། जो मैं देख कर आया था वहाँ पर कि मेरे को ये मिल जाएगा, मतलब बिजनेस सीखने को मिल जाएगा, और मेरी एक्सपेक्टेशन थी उसको लेकर, जो कोर्स को लेकर, वो एक्चुअल में कुछ भी नहीं था उसमें, सब फेक था सब। कितने पैसे दिए आपने वहाँ पर? और 50,000 दिए थे सर मैंने। 50,000 रुपए? जी सर। གཉིད་ལམ་འདི་ཡོད་ཞེ་ན་ཚོ་སྟོན་རེད་ད། འབུམ་གཅིག་ནས་10་བར་དུ་25་བར་དུ་ས་ཡ་རེད་འགྲོ་ཡ། ཟླ་བ་ལ་འབུམ་གཅིག་ནས། ད་IIT་དང་IIM་འདི་ཚོས་ག་འདྲས་དཀའ་ལས་རྒྱག་པ་རེད་མར། པི་ལེ་སི་མེན་ཊི་འདི་འདྲ་ཡག་པོ་རག་ཡ་ལ་རེད་མར་འབུམ་གཅིག་ད་བསམ་ན་ཡ་ར་ད་དེ་འདྲས་ཁྱོད་ཀོར་སི་ཆུང་ཆུང་ཅིག་50000་ཀོར་སི་བྱས་ནས་འབུམ་གཅིག་ཨ་ལེ་ད་དང་ཤོས་ར་མིན་ད་འབུམ་གཅིག་ད་50000་སྤྲད་ནས་འབུམ་གཅིག་དང་15་བར་དུ་ས་ཡ་གི་ཀོར་སི་འདྲས་ཡོད་རེད་ད། ཁྱོད་བསམ་ན་ཡ་ར་ད་ར་རེད་མར་དང་ཤོས་ར་བཀའ་ཤག་ར། ཡིན་ནའི་ད་ཁོ་གིས་ཨེ་འདྲ་ལབ་དུས་མི་འདི་ཨ་ནི་ཨོ་ང་པེ་ཤ་ག་བོ་རག་མ་སོང་། ཨ་ནི་བྱས་ནས་པེ་ཤ་ག་འདི་རག་ཡི་ལབ་ཡི་འདུག་ལབ་ན་ཁྱོད་ད་པེ་ཤ་རག་ཡི་རག་ན་མི་འདི་ད་ཁྱོད་ཀོར་སི་དེ་མི་གཞན་པ་ཧ་འདོད་ལ་བཙོང་དགོས་ལབ་ཡ་ཅོ། ད་ང་ཚོ་MLM་ལབ་ཡ་ཅོ། Multi Level Marketing ད་དེ་སྔོན་ལ་ཡང་ང་ཚོ་བོད་པ་ནང་ལ་མང་པོ་བྱུང་སོང་ཨེ་འདྲ། ད་ལྟ་ཡང་བྱུང་གི་ཡོད་མེད་ཧ་གོ་མ་སོང་ར། ད་ད་ཧ་ད་ཡང་མི་འདི་མི་ཁ་ཤས་འདི་ན་བྱུང་གི་ཡོད་མེད་ཧ་གོ་མ་སོང་། ད་ལྟ་ཡང་འདི་ན་མི་ཁ་ཤས་འཛུལ་མཁན་འགྲོ་ཡོད་ན་ད་ད་ལྐུགས་པ་རང་རེད། ད་ལྐུགས་པ་རང་རེད་ཡ། ཨ་ནི་ལྐུགས་པ་ལ་ད་ལྕགས་ཀྲིན་སྟོང་པ་འགྲོ་རེད་ད་ཡ། འོ་འདི་གི་ཨ་ནི་ཨེ་འདྲའི་བོད་པ་ནང་ལ་མང་པོ་བྱུང་ས། ཁ་སང་ཉི་མ་ད་ཟླ་བ་ཁ་ཤས་སྔོན་ལ་མི་འདི་བོད་པ་ནང་ལ་མི་འདི་ག་ལ་བར་ད་ལྡི་ལི་ད་དེ་བ་ལ་མི་འདི་བྱས། ཨ་ནི་ང་ལ་མི་ཚང་མ་སོ་སོ་ཐེངས་མ་གཅིག་ད་སླེབས་ཡོད་རེད། ད་ཨེ་འདྲའི་ཡ་ཁྱོད་ག་རེ་ཁྱོད་འཛུལ་ཡ་ཡིན་པས་པེ་ཤ་ཟ་ཡ་ཡོད་རེད། ད་ཨ་ནི་གཉིད་ལམ་ཆེན་པོ་སྟོན་ཡ་ཞོག་ག་ལ་བར་ད་མོ་ཊ་འགྲོ་སྟོན། དུ་བའི་འཁྱམ་སྐྱོར་འགྲོ་ད་ག་ལ་བར་ད་ཐའི་ལེན་ལ་འཁྱམ་སྐྱོར་འགྲོ་ཡ་ཅིག་ཨེ་འདྲ་འགྲོ་སྟོན། ཨ་ནི་མི་ཚང་མ་ཨེན་ཊའི་སི་བྱེད་ད་སོ་སོ་ཨེན་ཊའི་སི་བྱེད་ད་ཡ། ད་ཁྱེད་ཁོ་ཡོད་ཀྱིམ་འདུག་བསྡད་ཤག་ཨ་འདྲ་བྱས་ནས་ལ་ནས་ད་གང་ལྟར་སྐད་ཆ་དེ་ག་རེ་ལབ་ན་MLM་འགྲོ་ཅིག་སི་ཀིམ་བརྗོད་སར། འོ་འདི་ག་རེ་སྐོར་ལ་ག་རེ་ག་ཅིག་སྒང་ལ་བྱེད་སྐོར་ལ་ད་བི་ཛི་ནེ་སི་ཀོར་སི་སྒང་བྱེད་སྐོར་ད། མི་ལ་མི་འདི་ཀོར་སི་སེལ་བྱས་ནས་ཡ་ད་ཁྱོད་50000་གི་ཀོར་སི་དེ་ལེན། ཨ་ནི་ཁྱོད་རང་ད་འདི་ཆ་ཡི་རེད། གཅིག་ཆ་ཡི་རེད། གཉིས་ཆ་ཡི་རེད། པེ་ཤ་གཉིས་ཟ་ཡི་རེད། པེ་ཤ་འདི་གམ་ཟ་ཡི་རེད་ལ། རྗེས་ནས་ཡར་འགྲོ་དུས་པེ་ཤ་ཟ་ཡ་མི་དགོས་ཡ། པེ་ཤ་ཟ་ཡ་མི་དགོས། ཨ་ནི་དངོས་བྱས་ན་རི་ཊརན་པོ་ལི་སི་ཡོད་ར། པེ་ཤ་གལ་སྲིད་ཀོར་སི་དེ་བ་མ་ཁ་ན་པེ་ཤ་རག་གི་དེ་འདྲའི་གལ་པོ་ཞིག་མེད་པ་བྱས། ཨ་ནི་ཁོ་ཚོས་ག་རེ་ལབ་ད་ན། ད་ཁྱོད་རང་མི་འདི་གལ་སྲིད་ཁྱོད་པེ་ཤ་དགོས་ཡོད་ན་ཀ་མི་ཤན་མི་འདི་ད་ཁྱོད་མི་གསར་པ་ག་ཚོད་ཁྲིད་ལེན་ན་ད་མི་གཅིག་ཁྲིད་ལེན་ན་ཁྱོད་ལ་འདི་གི་ཅིག་ཁོ་རང་གི་ཕིས་ག་ཅིག་30%་རག་ཡི་རེད། 20%་རག་ཡི་རེད། ཨེ་འདྲ་ཡོད་ཀ་མི་ཤན་བྱས་ནས་ད་སུ་ར་པེ་ཤ་རག་ཡི་རེད་ལབ་ཡ་ཅོ། ཨ་ནི་མི་ཚང་མ་སོ་སོ་སུ་ལ་བྱེད་རེད། ད་སོ་སོ་ཕ་མ་སྤུན་ཀྱག་ངོ་ཤེས་པ་ཡ་གྲོགས་པོ་གྲོགས་མོ་འདི་ཚོ་ལན་ཤ་ར། ཨོ་ཀྱེ་འཛུལ་ཡ་ཡིན་པས་ཡོད་ཡག་པོ་འདུག་ད། ད་ཁོ་ཨ་ནི་འདི་གི་མི་འདི་ཚོ་མི་ད་ང་བསླུ་བ་བྱ་ཤ་ང་འདི་གི་ཁོང་ཚོ་ཡང་གཅིག་པ་གཅིག་ཡང་ཉན་གི་ར། ཁོང་ཚོས་མི་ག་ཚོད་བསླུ་གི་ར། འོང་ནས་བྱེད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 ་སྒང་ལ་དེ་ངས་མི་ཞིག་ད་འོང་འདི་ནང་ལོགས་རྒྱ་གར་སྤུ་འདི་ཡང་མིང་སུ་ཆ་བཏོན་ཡོད་མ་རེད། ད་ཡུ་ཊུབ་པར་ཆེན་པོ་ཅིག་གིས་ཨ་ནི་ཨེ་འདྲའི་ཀོར་སི་སེལ་བྱེད་ཀྱི་འདུག་ཨ་ནི་ཀོར་སི་ཨེ་འདྲའི་སྤྲད་ནས་མི་འདི་ང་ཚོ་ལ་གོ་བརྡ་ཡོད་ལབ་ཡ་ཅོ། ད་ཨ་ནི་སྤུ་ཧ་འདོད་གསུམ་བཞི་གིས་ཨེ་འདྲའི་ལབ་ཡ་ཅོ། འོང་འདི་ཁྱོད་ཚོ་ངའི་བི་ཌི་ཡོ་འདི་ཝལ་སྤྲད་ཤོག་ཁྱོད་ཚོ་ལྟ་ད་ར། འདི་ས་འདི་མ་ཧེ་ཤོ་རི་ཡ་ཅོ་ཡ་ཧོ་ན་ལེར། ཨ་ནི་འདི་རྗེས་ལ་མི་འདི་ད་འདི་མིང་སུ་ཆ་བཏོན་ཡོད་མ་རེད། ད་ཁོ་ཆིག་ཆིག་ལ་ནི་ཨ་ད་རྒྱ་གར་ནང་ལོགས་མི་འདི་ཡ་ཡུ་ཊུབ་པར་སྐད་གྲགས་ཆེན་པོ་ཅིག་ཡོད་རེད། བི་ཝེག་བིན་དྲ་ལབ་ཡ་ཅོ་རེད་ཡ། ཁོ་གི་ཁ་ཕྱོགས་ལ་ན་མི་འདི་ད་ཨེ་འདྲའི་ཁ་ལོར་ད་ཀོན་སལ་ཊིང་ཁ་ལོར་ད་ཨེ་འདྲའི་བི་ཛི་ནེ་སི་ཀོར་སི་དེ་འདྲ་དེ་འདྲའི་སྤྲད་གོ་རེད། ད་ཁོ་ཉི་མ་10་གི་MBA་འགྲོ་ཡ། 10 day MBA་འགྲོ་ད་ཨ་ནི་ག་རེ་ད་འདོད་ཀོར་སི་ཨེ་འདྲ་མང་ཀ་རི་ཀུ་ལམ་མང་པོ་ཞོར་ད། ཨ་ནི་ད་ཁྱོད་ཚོ་བསམ་གནང་ད་ར་ཉི་མ་10་ནང་MBA་ཆགས་ངེས་ཆགས་ཡ་གི་ཅན་སི་ཡོད་རེད། ད་ཉི་མ་10་ནང་MBA་ཆགས་ཡ་ཡོད་རེད། མི་ད་ལོ་MBA་ཏག་ཏག་ཅིག་བྱས་ན་IIM་ད་དེ་བ་ལ་ག་རེ་ན་ལོ་2་ད་ཉུང་མཐའ་ལ་འགོར་གི་ར། ད་ར་ཡག་པོ་ཅིག་MBA་ཌིག་རི་ཡག་པོ་ཅིག་རག་ཡ་ན། ཨ་ནི་དེ་འདྲའི་ཨེ་འདྲའི་བཙོང་དུས་མི་འདི་ཨ་ནི་ཁོ་གིས་མི་འདི་ཁོ་ལ་འབྲེལ་བ་བྱས་ཡ་ཅོ། ད་རྒྱབ་ནས་མི་འདི་ཨོ་ཁྱོད་བི་ཌི་ཡོ་ཊེག་ཌའུན་བྱེད་རོགས་བྱེད་ད། ཁྱོད་བི་ཌི་ཡོ་འདི་མ་བསུབ་རོགས་བྱེད་ད། जाने मन, आपका ऑफिस, आपकी टीम, आपका कैमरा, आपके लोग, मैं अकेले आऊंगा, सवाल कर लो, जितने मर्जी कर लो, क्यों नहीं बुलाया? मैं तो आज तक वेट कर रहा था, क्या बुला लोगे? दूसरी साइड सुननी चाहिए। एक साइड सुन के स्कैम कैसे कह सकते हो आप? थोड़ा जानो भाई, दूसरी साइड भी जानो, यही तो आपको कह रहा हूं मैं। क्या दूसरी साइड नहीं जानना चाहिए? एक साइड से बोल दो और पूरा परसेप्शन चेंज कर दो बाजार में। क्यों? क्योंकि लोग आपको रिस्पेक्ट करते हैं। क्यों? क्योंकि लोग आपसे प्यार करते हैं। उस प्यार का गलत फायदा उठाओगे आप। ཨེ་འདྲ་བྱེད་དུས་ད་མིང་སུ་ཆ་ཁོ་མིང་ཅེ་བཏོན་ཡོད་མ་རེད། ད་ཧ་འདོད་ཁོ་གི་མི་འདི་བི་ཝེག་བིན་དྲ་གི་མིང་བཏོན་ཡོད་མ་རེད། ད་དེ་ནང་ལོགས་ལ་བི་ཝེག་བིན་དྲ་གི་ལབ་ཡ་ཅོ། ཨོ་ཁྱོད་ཚོ་འདི་ངས་ཁྱོད་བི་ཌི་ཡོ་འདི་ཊེག་ཌའུན་བྱེད་རོགས་ཨེ་འདྲ་བྱེད་བྱེད་ད་ཁྱོད་ཚོ་ཁོ་ཚོ་གཉིས་ཕར་ཚུར་ད་རྩེ་ཡོད་ཤ་ན་ཤོར་དེ་རེད། ད་ཨ་ནི་སན་དིབ་མ་ཧེ་ཤ་རི་ཁོ་རང་གི་མི་འདི་བི་ཌི་ཡོ་འགོ་ནས་འགོ་ནས་མི་འདི་གཉིས་གསུམ་བཏོན་ཡོད་རེད། ད་ཁོ་ང་ལ་ཨེ་འདྲ་བྱེད་ཀྱི་འདུག་ཁོ་ང་ལ་धमकी་སྤྲད་ཀྱི་འདུག་ལབ་ཡ་ཅོ། ཁོ་ང་ལ་ཁ་ལོ་རེད་ད། अभी जो कल वीडियो में आया है ये, इसने आकर के एक बार नहीं, बार बार मुझे धमकियां दी है। एक हफ्ते में देखो मैं तुम्हारे साथ क्या करता हूँ। भाई तू क्या करेगा? कर ले, अभी कर ले। मैं नहीं डरता भाई, दिखता नहीं है मेरी आंखों के अंदर? मेरे को मत डराने की कोशिश कर बार बार, तू अपनी आंखें दिखा करके। ལི་གལ་ནོ་ཊིས་སྤྲད་ཡ་ཡིན་ལབ་སོ་འགྲོ་ཡ་ཨེ་འདྲ་འགྲོ་ལབ་ནས་ད་སྐད་ཆ་མི་འདི་ཧ་ད་ཡུ་ཊུབ་ཨིན་ཌི་ཡན་ཡུ་ཊུབ་ནང་ལ་སྐད་ཆ་ཆེ་ཤོས་འདི་ཡ་འོ་འདི་ཆགས་བསྡད་ཡོད་རེད་ཡ། ཨ་ནི་འོ་འདི་གི་ཆགས་པ་འདྲ་ཞིག་ནས་ཡག་པོ་ག་རེ་བྱུང་ཡོད་ལབ་ན་ད་འདི་རྫུན་གུ་ཕིར་ད་ཧ་ད་ཡ་འདི་ཧ་གོ་རེད་ད། ཨོ་བི་ཛི་ནེ་སི་སྒང་ལ་ཡ་MLM་བྱེད་ཀྱི་འདུག་ལབ་ཡ་ཅོ། བི་ཛི་ནེ་སི་ག་ཅིག་ཀོར་སི་སེལ་བྱས་ནས་ཡ་ད་འདི་མི་འདི་སྤུ་གུ་ད་ཀོ་ལེཇ་དེ་འདྲ་12་ཐོན་མཁན་བྱས། འཛིན་གྲྭ་12་ཐོན་མཁན་འགྲོ་དང་ཨ་ནི་ཀོ་ལེཇ་ཐོན་མཁན་ཀོ་ལེཇ་ཐོན་འགྲོ་ཡོད་དུས་སོ་སོ་བསམ་གི་ད་ལྟ་ཨོ་ད་ནེག་སི་ཊི་ག་བྱེད་ག་མ་སི་ཊར་བྱེད་ག་ཨེ་འདྲ་རོ་བྱེད་ག་ལོ་དེ་ཨ་ནི་ཨེ་འདྲ་རོ་སོ་སོ་བ་ཞིག་མི་འདུག་ཨོ་པོ་ཅུ་ནི་ཊི་དེ་ཚོ་ཕར་ཚུར་སི་ཀེན་བྱེད་དུས་ཨ་ནི་ཨེ་འདྲ་ལམ་སང་འོ་ར་ཨེ་འདྲ་རོ་མཐོང་དུས་མི་འདུག་ཨོ་50000་ཀོར་སི་བྱས་འདུག་ཨ་ནི་བྱས་ནས་ཨ་ནི་ང་འདི་བྱས་ལ་ཨ་མ་གི་འབུམ་འབུམ་ཟ་ཡོད་ས་རེད་ཨེ་འདྲ་བསམ་ནས་མི་འདུག་སྤུ་གུ་ཁ་ཤས་འཛུལ་ད་ཨ་ནི་པེ་ཤ་རག་ཡ་མ་རེད། ད་སྤུ་གུ་ཁ་ཤས་50000་དེ་ཁག་པོ་བྱས་ནས་བསགས་ཡ་བྱས་སྤུ་གུ་དེ་ཚོ། ཨ་ནི་50000་དེ་ཚུར་མ་རག་དུས་མི་འདུག་50000་ད་ཁ་ཤས་འབུམ་གཅིག་ཨ་ནི་ད་སྤུ་གུ་གཅིག་གཉིས་མ་རེད་ད་སྤུ་གུ་ མང་པོ་དཔེ་དེ་ན་ཨེ་འདྲ་ན་ཚུད་འགྲོ་ད། ད་སྤུ་གུ་ཝལ་ནེ་རེ་བལ་ག་ཡིན་ན་སྤུ་གུ་ཚོ་ད་ཨོ་ད་ག་རེ་ལོ་2་ཧ་འདོད་ག་རེ་དཀའ་ལས་རྒྱག་བར་ད་ཁ་ཐུག་ཀོར་སི་གཅིག་བྱེད་ཆོག་འགྲོ་བསམ་ཡ་ཞོ། འོན་ཏེ་ཟླ་བ་1་ཀོར་སི་འདྲ་ཡོ། ཉི་མ་10་ན་MBA་འགྲོ་ཕྱིན་ན་ལ་ན་ད་ཅོག་ཙེ་ར་ཡ། འོན་ཏེ་མིན་ཏེ་ཨ་ནི་འདི་ག་ཅིག་ད་བི་ཛི་ནེ་སི་ཀོར་སི་ཀེམ་ལས་ད་འདི་ལ་ཡོ། ཨ་ནི་ཁྱོད་ཚོ་གི་ད་དམིགས་བསལ་གྱི་ད་སློབ་ཕྲུག་ཚོ་ཡོ། དེ་འདྲ་འགྲོ་ལ་ཁྱོད་ནི་རང་འདི་མ་འགྲོ་རོགས་བྱེད་ཡོ། དེ་འདྲ་ན་ཁྱོད་ནི་རང་མ་འཛུལ་རོགས་བྱེད། ཧའོ་ས་ར་ཡ་ཁྱེད་འོ་ཅོ་མ་རེད་ད། ཉི་མ་10་ན་MBA་ར་ཡ་གོ་རེ་མ་རེད། ཨ་ནི་ཀོར་སི་ག་རེ་ན་ད་ཀོར་སི་དེ་གཅིག་པོ་མ་རེད་ད། ཀོར་སི་ག་རེ་ན་ཨོ་ཕར་བྱེད་ཟེར་ད་བི་ཛི་ནེ་སི་ག་ཅིག་ཡོ། ཨ་ནི་ཨོ་ཉི་མ་10་ནང་ལ་ཁྱོད་འདི་ཀོར་སི་དེ་སྦྱང་། ཨ་ནི་པི་ལེ་སི་མེན་ཊི་ཁྱོད་རང་མི་འདོད། འབུམ་གཉིས་པི་ལེ་སི་མེན་ཊི་འགྲོ་ཡོ། ཟླ་བ་1་ནང་ཁྱོད་ཀོར་སི་དེ་སྦྱང་། ཨ་ནི་འབུམ་གསུམ་ག་ཅིག་པི་ལེ་སི་མེན་ཊི་འདི་ར་ཡ་གི་མི་འདོད། ར་ཡ་གོ་རེ་མ་རེད། སོ་སོ་དཀའ་ལས་མ་རྒྱག་ན་མི་འདོད། ཁྱེད་འོ་ཅོ་མ་རེད་ད། སོ་སོ་དཀའ་ལས་རྒྱག་དེ་ཀོར་སི་དེ་ལེ་ཇིཊ་ཀོར་སི་ཅིག་མ་ཐོན་ན་ཡ། སོ་སོ་དངོས་གནས་ཀོར་སི་ཅིག་མ་ཐོན་ན་ཁྱེད་ར་ཡ་གོ་རེ་མ་རེད་ད། ཧ་ད་མི་འདོད་ད་སྐད་ཆ་འདི་ཧ་ད་འགྲོ་བསྡད་ཡོད་རེད་ཡ། སན་དིབ་མ་ཧེ་ཤོ་རི་དང་ཝི་ཝེག་བིན་དྲ་ཁོ་རང་གཉིས་བར་དུ་ད། ད་འདི་ག་འདྲས་རྗེས་ནས་མི་འདོད་ག་འདྲས་བྱུང་ཡོད་མེད་ད་ང་ཧ་མ་སི་ནས། སི་ཀེམ་འདི་ད་ར་རེད་ཤག་བི་ཛི་ནེ་སི་ཀོར་སི་ཀེམ་ཧའོ་ས། ད་གཉིས་པ་དེ་ལ་མི་འདོད་ངས་སྐད་ཆ་གལ་ཆེ་ཤོས་ག་རེ་ལབ་ན་ཨའི་ཕོན་སྐོར་ལ་རེད་ད། ང་ཚོ་ཨའི་ཕོན་ཡོ། ཨའི་ཕོན་ནང་ལོགས་ད་ང་ཚོ་གི་ད་ཁ་ལོར་ད། པེ་ཤ་ཁ་ལོར་ད་པེ་ཤ་དེ་དམིགས་བསལ་གྱི་ཕྱི་རྒྱལ་དེ་ངས་ད། ཕྱི་རྒྱལ་དེ་ངས་འདི་ཚོ་ཨེ་པལ་པེ་དང་ཨེ་འདྲ་ད། རྒྱ་གར་ལ་ཡིན་ན་གུ་གལ་པེ་དང་ད་ང་ཚོ་UPI་ང་རང་ཚོ་ཅིག་ཁ་ཤས་མང་པོ་ཡོད་རེད་ཡ། ཨ་ནི་ཕྱི་རྒྱལ་དུ་ཡིན་ན་ཨེ་པལ་པེ་དང་ཝེན་མོ་ཀེ་ཤ་ཨེབ་ཨེ་འདྲ་མང་པོ་ད་ཡ། ཨ་ནི་ཁོང་ད་འདི་ནང་ལོགས་ལ་ག་ཅིག་ད་ནི་མི་འདི་ཚོ་ཡ། ཕོན་རྐུ་མ་ཕོན་རྐུ་མ་རྒྱག་ན་ད་འགྲིག་གོ་རེད་ད། ད་ཁྱོད་ཕོན་རྐུ་མ་རྒྱག་རེད་ད། ད་ཁྱོད་ཕོན་རྐུ་མ་ཤོར་རེད་ཡ། ཨའི་ཕོན་རྐུ་མ་ཤོར་རེད། ཨ་ནི་ཁྱོད་ཀྱིས་ཨོ་ད་ང་ཕོན་རྐུ་མ་ཤོར་སོང་། ད་ང་བེང་ཨེ་ཀའུན་ཊི་ID ཀྲེ་ཌིཊ་ཀཱཌ་དང་ཌེ་བིཊ་ཀཱཌ་བི་ལོག་བྱེད་ཡིན། ཨེ་འདྲ་ལབ་ན་བྱེད་ན་འགྲིག་གོ་ར་ད། འདི་མ་བྱེད་པ་བྱས་ཁོང་ཚོ་གིས་ད་མི་ཚོ་ག་ཅིག་ལབ་ན་མི་འདས། ཁྱོད་རང་གི་ཨང་ཀི་བརྗོད་ར་ད། ཁྱོད་རང་ཚོ་ཨའི་ཕོན་ནང་ལ་ཨང་ཀི་དེ་ཡོད་ད། སི་ཀུ་རི་ཊི་ནམ་བར་ལས་ར། སི་ཀུ་རི་ཊི་གསང་བ་གི་ཨང་ཀི་བརྗོད་ར་ད། འདི་མི་འདས་སུ་ཅག་ལ་སྟོན་ཡ་མ་རེད་ད། ད་འདི་ཁོང་ཚོས་ག་ཅིག་ལབ་ན་མང་ཆེ་མི་འདས་པར་ཊི་དང་སྡེ་བ་ལ་འགྲོ། ཨ་ནི་སྤུ་གུ་གཞོན་པ་ལ་ཊར་གེཊ་བྱེད་མང་ཆེ་ཡ། སྤུ་གུ་གཞོན་པ་ལ་ཊར་གེཊ་བྱེད་དུས་ཡ། པར་ཊི་དང་ལ་འགྲོ། ཨ་ནི་པར་ཊི་དང་མི་སྤུ་གུ་ར་འགྲོ་སི་ཨ་ནི་ཅིག་བྱེད་ར། ཨ་ནི་ཁོང་ཚོ་གིས་ད་ཁ་ལོ་རེད། པར་ཊི་དང་འགྲོ། ཨ་ནི་ད་སྤུ་གུ་འདི་གལ་སྲིད་མི་འདས་ཕོན་འགྲོ་ད་དེ་ཕོན་འགྲོ་ཀྲུང་བསྡད་འཇོག་ད། ཕོན་མི་འདས་ཕོན་ག་དུས་ཁ་ཕྱེ་དུས་མི་འདས་ཀྲུང་བསྡད་འཇོག་ཨ་ནི་ཀྲུང་བསྡད་དུས་ཁ་ཕྱེ་རེ་ནམ་བར་དེ་ཐོན་གི་ར་ཡ། ནམ་བར་མཐོང་གི་ར། ཨོ་ད་1234་རེད་མ་ཆ་ཁོ་1234་གི་ན། ཨོ་1234་རེད་འདུག་ར་བསམ་ཡ་འཇོག་ཨ་ནི་རྗེས་ནས་སྤུ་གུ་འདི་ལ་ད་ཁ་ལོ་སྐད་ཆ་རོ་བཤད། པར་ཊི་ལ་སྐད་ཆ་རོ་བཤད། ཨ་ནི་ཕོན་བཀྱག་བཞག་ཡ་འཇོག་ད་ནམ་བར་འདི་ཁོ་ངག་ཐོག་འཇུས་ཚར་ད་ཁོ་རང་གི་ཡ། འོ་དེ་བྱེད་དུས་ཨ་ནི་གཅིག་ག་ཅིག་ལབ་ན། ཨོ་ང་རེ་པར་ཡིན་སྐད་འགྲོ་ལ་ར། ཆུ་རྫིག་མདོག་སུ་རྫིག་མདོག་འགྲོ་བྱེད་ར། ཨ་ནི་བུ་མོ་དང་ཨེ་འདྲ་ལ་ཡ་ང་སུ་རྫིག་མདོག་འགྲོ་བྱེད། ཨ་ནི་ནམ་བར་འགྲོ་ཁ་ལོ་ད་ནམ་བར་ལེན་ཡ་བྱེད། ཨ་ནི་ཆུ་ཕོན་སོ་སོ་བེད་སྤྱོད་བཏང་གི་ད། ཨ་མིན་ད་བུ་མོ་ནི་སི་ནེབ་ཅེཊ་སྐད་སི་ནེབ་ཅེཊ་སྤྲད་ད་འགྲོ་ལ་ཡ། ཨེ་འདྲ་སི་ནེབ་ཅེཊ་ཁ་ལོ་ཨ་ནི་སོ་སོ་ཕར་ཚུར་བྲིས་བཅུག་ཡ་འཇོག་མི་དེ་ལ་མི་བྲིས་བཅུག་ཡ་འཇོག་ཨ་ནི་འོ་འདི་བྱེད་དུས་ཨ་ནི་ཁོ་གིས་ད་འདི་པར་ཨོ་ཁྱོད་ཕོན་ལོག་ཆགས་ཤག་ལ་ར། ཁྱོད་ཡིན་མིན་ད་ཁ་ཆེན་སྤྲད་ད། ཡིན་ནའི་ཁོ་ཡིས་ཨོ་ཁྱོད་ཕོན་ལོག་ཆགས་ཤག་ལ་ར། ཨ་ནི་ཁོ་ཡིས་ཁ་ད་ཁྱོད་ཕར་ངས་སྤྲད་ད། དེ་ཁ་ལོ་མི་དེ་ཁྱོད་ལ་ཕར་ཕོན་ཚུར་ངས་སྤྲད་ད། ཨ་ནི་ཁྱོད་ཁ་ཕྱེ་ར་ད། ཁ་ཕྱེ་དུས་ནམ་བར་མཐོང་ཡ་འཇོག་ཨོ་ཨ་ནི་ཁོ་ནམ་བར་ངག་ཐོག་བརྗོད་ཡ་འཇོག་ཨ་ནི་རྗེས་ནས་ཁོ་ཕོན་བཅོམ་ར་ད། ད་ཕོན་བཀྱག་ར་ད། ད་ངས་ལབ་ས་ཕོན་གལ་སྲིད་ནམ་བར་ཧ་མ་གོ་ཨེ་འདྲ་བྱས་ན་ཕོན་བཀྱག་ན་ད་གལ་ཡོད་མ་རེད་ད། ཁྱོད་ཨི་རེ་སི་ད་ཨི་རེ་སི་བྱེད། Find My iPhone་ཚང་མ་བྱེད་ཡ་ར། ཁོང་ཚོས་ནམ་བར་ཧ་གོ་ཚུགས་དུས་ཨ་ནི་ཡར་འཛུལ། ཁ་ཐུག་ཡར་འཛུལ་བ་ད་ག་ཅིག་རེད། དང་ཤོས་ག་ཅིག་རེད། འདི་ནང་ལ་འགྲོ་རེད་ད། ཨའི་ཀ་ལའུ་ཌི་ནང་འགྲོ་རེད། ཁྱོད་རང་ཅིག་ཡ། ཁྱོད་རང་ཅིག་ཨའི་ཀ་ལའུ་ཌི་ནང་འགྲོ་རེད་ཡ། ཨའི་ཀ་ལའུ་ཌི་ནང་འགྲོ་ནས་ག་ཅིག་རེད། ཁ་ཐུག་ག་ར་པ་སི་ཝར་ཌི་ད་ཁྱོད་རང་ཅིག་པ་སི་ཝར་ཌི་ནམ་བར་བརྗོད་ར་ད། འདི་ཨང་ཀི་ནམ་བར་བརྗོད་ར། འོ་འདི་ཅེན་ཇི་བྱེད་རེད་ད། ནམ་བར་འདི་ཅེན་ཇི་བྱེད་རེད། ཁོ་རང་སོ་སོ་བ་ཅིག་ནམ་བར་ཅིག་བཞག་ཡོད་རེད་ཡ། ཨ་ནི་འོ་འདི་སོ་སོ་ནམ་བར་ཅིག་བཞག་ས་ན་མིན་ད་འདི་རྗེས་ལ་ག་ཅིག་ཡོད་རེད། ཕེ་སི་ID་ཡོད་ར། སོ་སོ་ཕེ་སི་ID། ཕེ་སི་ID་འགྲོ་དུས་ཕེ་སི་ID་ཅེན་ཇི་བྱེད་ལ་ག་རེ་དགོས་རེད། པ་སི་ཀོཌ་ནམ་བར་དགོས་ར་ཡ། སོ་སོ་ནམ་བར་འདི་རྒྱག་ཡ་ཞོ། ཨ་ནི་ཕེ་སི་ID་སུ་བ་བཞག་རེད། སོ་སོ་བ་བཞག་ཡ་ཞོ་ད། ཨ་ནི་འོ་འདི་ཕྱི་ས་དུས་ཨ་ནི་ཀེ་ཤི་ཨེབ་དང་འདི་ཚོ་ལ་ཨེ་འདྲ་པེ་མེན་ཊི་བྱས་ལ་ཁོ་ཚོས་ཀྱི་གལ་སྲིད་ཕེ་སི་ID་འདི་བ་ཡོ་མེ་ཊི་རིག་སི་འདི་ཨོན་བྱས་ཡོད་ན་ཕེ་སི་གདོང་པ་འདི་མི་འདི་སི་ཀེན་བྱས་ནས་འགྲོ་ཡ་ཡོད་ར། ཨོན་བྱས་ཡོད་ན་ཨ་ནི་ད་སྟོན་ཡ་ཞོ་པེ་ཤ་ཨ་མ་ཨེ་པལ་པེ་འདི་ཚོ་ད་ཁ་ཐུག་ཨེ་འདྲ་ཟུར་བ་ཊན་འདི་ཐེངས་མ་གཉིས་གསུམ་ཅིག་མནན། ཨ་ནི་ཁ་ཐུག་སྤྲད་ཡ་དོ། གདོང་པ་སི་ཀེན་བྱས་ནས་པེ་ཤ་ཐོག་ལ་སྤྲད་ཡ་དོ། དེ་འདྲ་བྱས་ནས་མིན་ཏེ་པེ་ཤ་ད་ཁྱོད་རང་པེ་ཤ་གང་ཟག་དགོས་རེད། ཁྱོད་རང་སྟོང་པ་སྟོང་ཡ་བཟོས་ཡོད་རེད་ད། སྟོང་པ་སྟོང་ཡ་སྟོང་པ་སྟོང་ཡ་བཟོས་ཀྱི་འདུག་ཨ་ནི་ཧ་ད་མིན་ཏེ་ཨ་ནི་འོ་འདི་མིན་ཏེ་ད་ཨའི་ཕོན་ག་ཅིག་འདི་རེད་ཤག་ད། ལུབ་ཧོལ་འགྲོ་རེད་ཤག་ད། ལུབ་ཧོལ་འགྲོ་ཡ། ཁོང་ཚོ་གི་སི་ཀུ་རི་ཊི་པ་སི་ཀོཌ་ཅིག་ཡོད་ར། འོ་འདི་གལ་ཆེན་པོ་དཔེ་བཟོས་བཞག་ཡ་ཞོག་ད་འདི་རག་ན་ད་ཁྱོད་ཕོན་ནས་ལོག་ཨའུཊ། ཨ་ནི་ཁོང་ཚོས་ཁ་ལམ་སང་ཁ་ཅིག་རང་གཅིག་སྐད་ཆ་གཅིག་ཆེ་ཤི། ལམ་སང་ཁ་ཅིག་Find My iPhone་ལབ་ཡ་ཞོག་འོ་འདི་སད་ཤེར་ཁོང་ཚོས་ཀྱི། ཨ་ནི་ཁྱོད་རང་མི་འདི་ད་ཁྱོད་རང་གཉིད་འགྲོ། ཁྱོད་ད་ར་སི་སྡོད་ར། ད་ཁོང་ད་ར་སི་སྡོད་ར། ང་ཕོན་བརླག་སྐད་འགྲོ་ལེ་ར། ད་སང་ཉིན་ཤི་ཚོ་ཤར་ད་ཕོན་ལ་སང་ཉིན་ཅིག་ཆོག་ཟེར། འདི་ཤུ་པ་རུ་ལ་མིན་ནས་པེ་ཤ་ང་ཚོ་བཀྱག་ས་ཁྱོད་ཞོགས་ཀས་ལངས་ཤུ་པ་རུ་ད་པེ་ཤ་ང་ཚོ་བཀྱག་ས་རེད། ཨ་ནི། ཁེ་གུ་བྱས་ར་ཡི་མ་རེད་ད། ཁེ་གུ་བྱས་ར་ཡི་མ་རེད། ཁོ་ཚོས་ག་ཅིག་རེད་ཕོན་ང་ཚོ་རི་སེཊ་བྱས་བཙོང་ཤེར་ཕོན་འདི་ཡོ། ཕོན་འདི་ག་ཅིག་རེད་བཙོང་ཤེར། ཨ་ནི་ཁེ་གུ་ཅིག་ར་ཡོད་མ་རེད། ཡིན་ནའི་ད་ཨེ་པལ་གི་མིན་ཏེ་ཧ་ད་iOS ཧ་ད་ང་ཚོ་iOS17.3ལ་ཐོན་གི་རེད་ཡོ། ཐོན་འགྲོ་ཡོད་རེད་ད། འོ་ནང་ལོགས་མིན་ཏེ་ཨ་ནི་ཁོ་ཚོས་གི་ད་གལ་སྲིད་འོ་འདི་ལ་ཨབ་ཌེཊ་བྱས་ན་ཁོ་ཚོས་གི་འདི་ནང་ལོགས་སེཕ་ཊི་ཕི་ཅར་ཡང་ཐེ་བ་ཅིག་བཅུག་ཡོད་རེད་ད་ཡོ། ཁོ་ཚོས་གི་མིན་ཏེ་ད་iOS17.3ནང་ལོགས་མིན་ཏེ་སེཕ་ཊི་ཕི་ཅར་ག་རེ་ལབ་ན། Stolen iPhone Protection ལབ་ཞོར་རེད། འོ་འདི་བཅུག་ཡོད། འོ་འདི་གལ་སྲིད་མིན་ཏེ་ཨོན་བྱས་ཡོད་ན་ཨ་ནི་ཁྱོད་རང་མིན་ཏེ་ལེ་ཡར་གསར་བ་ཅིག་པྲོ་ཊེག་ཤན་གསར་བ་ཅིག་རག་ཡོད་རེད། འོ་འདི་ག་ཅིག་ལབ་ན་ཁྱོད་ཚོ་མིན་ཏེ་ད་ཨ་འདི་པ་སི་ཝར་ཌི་དང་འདི་ཚོ་ཅེན་ཇི་བྱེད་ཡོད་དུས་མིན་ཏེ་ཨ་འདི་ཆུ་ཚོད་གཅིག་གཅིག་སྒུག་བཅུག་ཡང་ཕེ་སི་ཨའི་ཌི་ཅེན་ཇི་བྱེད་ན་ཆུ་ཚོད་གཅིག་སྒུག་བཅུག་ཡོད་ཅོ། འོ་འདི་ནི་ཨ་ནི་ཨ་འདི་ཆེ་ཆེ་ཌི་ལེ་བྱེད་ཀྱི་རེད་ད་ཁྱོད་ལ་ཡོ། ཌི་ལེ་བྱེད་རིན་ནས་མིན་ཏེ་ད་ཀེཤ་ཨེབ་དང་ཨ་འདི་ཡོ་ད་ཨེབ་ཝེན་མོ་ལབ་ད་འདི་ཚོ་མིན་ཏེ་ཧ་འདོད་ད་པེ་ཤ་ཁ་ཐུག་ཁ་ཐུག་སྤྲད་ཡོད་རེད་ད། ཁོང་ཚོས་ད་པེ་ཤ་ཁ་ཐུག་སྤྲད་ཨ་ནི། གཞན་པ་ཁོ་ཚོས་གལ་སྲིད་ཁོང་ཚོས་པེ་ཤ་བཏོན་མ་ཐུབ་ན། ཅ་ལག་ཡིན་ན་ཉོ་བཞག་ཡོད་ཞོག་ད་ཀེ་རེ་ཌིཊ་ཀཱཌ་འདི་ཁ་ཤས་ཀེ་རེ་ཌིཊ་ལའིན་ལ་ལྷག་བསྡད་ཀྱི་ཡོད་ད་པེ་ཤ། ཅ་ལག་ཡིན་ན་ཉོ་བཞག་མངགས་བཞག་ཡོད་ཞོག་ཅ་ལག་གོང་ཆེན་པོ་ཆེན་པོ་ཡོད་མངགས་བཞག་ཡོད་ཞོག་ཨེ་པལ་པེ་དང་དེ་འདྲ་སྤྲད་ནས་ཡོད། ཨེ་འདྲ་བྱས་ནས་ཡོད་ཞེ་ན་ཆགས་ཀྱི་འདུག་ད་འོ་འདི་མིན་ཏེ་ཨེ་འདྲ་བྱས་ནས་མིན་ཏེ་སོ་སོ་པེ་ཤ་ཤོར་མཁན་མི་མང་པོ་འདུག་ད་ལུབ་ད་ཁ་ལོར་ད་ཨེ་པལ་གི་ལུབ་ཧོལ་འགྲོ་རེད་ཞོག་འོ་འདི་འདྲ་བྱས་ནས་ཁོ་ཚོས་མི་གཅིག་འཇུས་འདུག་ར་ཁ་སང་འོ་འདི་ནས་ང་ཧ་གོ་ས་ཡ་མི་གཅིག་འཇུས་ཁོ་ཚོས་ཡོད། ཨ་ནི་མི་དེ་གི་མིན་ཏེ་ཨ་ནི། ཧ་འདོད་ནེཊ་ཝརཀ་མིན་ཏེ་ཆེན་པོ་ཆགས་ད་ཆེན་པོ་ཡོད་ཆགས་ནེཊ་ཝརཀ་ཡ་དེ་ཨའི་ཕོན་རང་རྐུ་མ་རྒྱག་མཁན་ད། འོ་འདི་ཁྱོད་ཚོ་གི་གཟབ་གཟབ་ཡིན་གཅིག་མིན་བྱེད་རོགས་བྱེད། ཨ་ནི་ཁྱད་ཆོས་གཅིག་ལ་ནོཊ་སི་ད་དེ་ཚོའི་ནང་ལ་ད་སོ་སོ་ཕོན་ཡ་སོ་སོ་ཕོན་ག་ཅིག་ནོཊ་སི་ཡོད་ར་ད་ཨའི་ཕོན་ནང་ཚོ་དེ་ལ་ནོཊ་སི་ཡ་ནོཊ་སི་ནང་ལ་མིན་ཏེ་ཨ་ནི་ཁ་ལོ་རེད་ནོཊ་སི་ནང་ལ་ཡ་པ་སི་ཝར་ཌི་སེབ་འགྲོ། པ་སི་ཝར་ཌི་སེབ་བྱས་ཨ་ནི་ཚང་མ་སེབ་བྱས་བྱས་ད་སོ་སོ་ཨོ་འདི་ཨའི་ཌི་པིན་ནམ་བར་འདི་ལ་ནི་ཁྱོད་ནི་རང་མ་བཞག་མ་ཤི་འདི་ནམ་བར་སེབ་དེ་ནི་ད། པ་སི་ཝར་ཌི་དང་ཨ་ནི་པིན་ཀོཌ་པིན་ད་པིན་ཡོད་ར། ཀཱཌ་གི་པིན་དང་འདི་ཚོ་མིན་སེབ་བྱས་བྱས་ད་ཡ་ཅོག་སོ་དེ་ཡ། ཁྱོད་ནི་རང་མ་དྲན་པ་བརྗེད་ནས་ཨེ་འདྲ་རི་སེཊ་བྱས་ཡོད་རེད་ཡ། Forget my password བྱས་ཡོད་རེད། ག་རེ་ནས་བྱས་ཡོད་རེད་ཡ། ཁྱོད་ཚོ་འོ་འདི་ཁྱོད་ནི་རང་མ་བྱེད་མ་དེ་མ་གཅིག་ཁྱོད་ལ་བྱས་ན་ཡ་ཁྱོད་ར་འཛམ་གླིང་བར་དགོས་དོན་ད། སྒོར་མོ་ད་འདི་50000བརླག་པ་ལས་ཞེ་སྡང་ཚ་རེད་ད་འདི་ད་འཛམ་གླིང་བར་དགོས་དོན་ལོག་རེད་ད་ཧ་ད། ཨ་ནི་ཧོ་ནས་རེ་རེ་སི་ཀེམ་ད་ང་སྔོན་ཆད་ངའི་འཆར་གཞི་ནང་ད་ཧ་འདོད་སི་ཀེམ་གཉིས་གསུམ་གྱི་སྐོར་ལབ་བསམ་སོང་། ཡིན་ནའི་བི་ཌི་ཡོ་འདི་ད་རིང་པོ་རུ་ཆགས་འགྲོ་འདུག་ཨ་ནི་ངེད་ཀྱིས་ད་རིང་ད་ག་རང་མཚམས་བཞག་ཡིན། ཨ་ནི་ཁྱོད་ཚོ་གི་མིན་ད་གལ་སྲིད་སློབ་སྦྱོང་འགྲོ་ཁྱེར་རག་ཡོད་ན་རེད་ད་སློབ་སྦྱོང་ཏིས་རག་ཡོད་ན་ད་ཨ་ནི་བི་ཌི་ཡོ་འདི་གནང་འགྲོ་ཡོད་ན་མིན་ད་ལའིཀ་ཡིན་གཅིག་མིན་གཅིག་འགྲོ་རོགས་གྱིས། ཁྱོད་ཚོ་གི་བསམ་ཚུལ་ག་རེ་ཡོད་ཀོ་མེན་ཊི་ནང་བྲིས་རོགས་གྱིས། ཨ་ནི་གསང་བ་ཡིན་ན་དེ་སབ་སི་ཀ་རའིབ་ཨོ་ཁེ་སབ་སི་ཀ་རའིབ་བྱེད་འགྲོ་རོགས་གྱིས། 8Kངའི་གོལ་རེད། ཧ་ད་མིན་ད་ཅེ་ནལ་ཨ་ནི་ཁྱེད་ད་ངེད་ཀྱི་བི་ཌི་ཡོ་གི་ཁ་ལོར་ད་ངེད་ཀྱི་ཅེ་ནལ་ག་ཅིག་ཌའི་རེག་ཤན་དེ་ཏིས་ཅེན་ཇི་ཡོད་ངེད་ག་ཚོད་ནས་ལེན་ཡིན་ར། ཨ་ནི་ངེད་ཀྱི་མང་ཆེ་ད་ཨིན་ཕོར་མེ་ཤན་བི་ཌི་ཡོ་ཡོད་ར། ད་ཨིན་ཕོར་མེ་ཊིབ་བི་ཌི་ཡོ་ད་པ་ལ་སི་ཨ་ནི་ག་རེ་ནས་ད་ཅིག་ཤེས་ཡ་ཡོད་ཡོད་ར། ད་མི་སློབ་སྦྱོང་ལ་ཡ་ཡོད་ཡོད། ཨ་ནི་སྒྲུང་འགྲོ་ཨ་ནི་སྒྲུང་ཡིན་ན་བི་རེད། ཨེ་འདྲ་སི་ཊོ་རི་འགྲོ་ད་ཨེ་འདྲ་ག་རེ་ནས་ད་ངེད་ཀྱི་འཆར་གཞི་མང་པོ་ཡོད་ར། ཏིས་མི་ལ་མི་འདི་ད་ཅིག་ཨིན་ཕོར་མེ་ཤན་རག་ཡ་ཡོད་ཀྱི་བི་ཌི་ཡོ་བཟོ་ཡ་གི་ངེད་ཀྱི་ད་ཌའི་རེག་ཤན་འདི་འོ་འདི་སྒང་ལ་འགྲོ་བསྡད་ཡོད་ར། ཨ་ནི་ཁྱོད་ཚོ་གི་ཧ་ད་པ་རྒྱབ་སྐྱོར་སྤེལ་དགོས་ཆེ། Thank you so much. ཨ་ནི་མགོ་ནས་ལན་ཡིན་གའི་སི། ཏིས་མཐའ་མ་དེ་ལ་མི་འདི་སོ་སོ་ཀོ་མོན་སེན་སི་ཡུས་བྱས་ར། ད་ཧའོ་ཟ་སོ་སོ་གི་ད་འདི་ད་མེད་ཤག་ར་ལ་ལ་ཡ་ཇོ་ང་ཚོ་ལ་ཡ་འདི་ད་བྱུང་ཡ་མེད་ཤག་ར། འོ་འདི་ལ་བསམ་ན་འོ་ད་འདི་ད་ག་བ་ཡིན་གྱི་རེད་ཀྱི་འདི། ཨ་ནི་མི་འདི་གཞན་པ་འདི་ཁ་ཅིག་ར་ཁྱོད་ལ་མི་འདི་ཀོན་ཝིན་སི་བྱས་ཡོད་ཊ་རའི་ཞིག་རེད་ད། ཨོ་ཨེ་འདྲ་མ་རེད་ཀྱི་འདི་ར་ཡི་རེད། འདི་ཨེ་འདྲ་རེད། འདི་དངོས་གནས་ར་ཡི་རེད། ཨེ་འདྲ་རེད་ལ་ནི། ཁྱོད་ཡོང་འདི་ངས་འདི་ད་མེད་ཤག་འདི་ད་ག་བ་ཡོང་གི་རེད་ལ་ཡ་ཇོ་ར། འོ་འདི་རང་ཁྱེད་རྒྱུ་ད་ར་ཁྱོད་དཀའ་ངལ་ཅིག་འཕྲད་མ་རེད་ཨ། ཨེ་འདྲ་སི་ཀེམ་འགྲོ་ལ་ལན་ད་དཀའ་ངལ་ཅིག་འཕྲད་མ་རེད་ཨ། གཞན་པ་ཨོ་འདོད་རྔམ་ཏིས་ལས་ཨོ་ཀེ་ཏིས་ཅིག་འདི་གམ་པེ་ཤ་འདི་གམ་འདི་གམ་ཆ་ཡི་འདོད་རྔམ་སྐྱེ་ན་མིན་ད། ཤོཊ་ཀཊ་བྱས་ཡོད་མ་རེད་ད་ལའིཕ་ནང་། ཧའོ་ཟ་འོ་འདི་རང་རེད་གའི་སི། ཨ་ནི་ཡ། Thank you so much. ཧ་ད་པ་ཏའོ་ལ་ཨ་ནི། See you guys in the next video. Peace out.